སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཡུལ་གྲུ་འདྲ་མིན་གྱི་གྲོང་ཁྱེར་སྤྱི་ཁྱབ་པའི་ཚོགས་སྡེར་བྱམས་བརྩེ་དང་གཞན་ཕན་གྱི་བསམ་བློ་ཡོད་དགོས་པ་གལ་ཆེ་ཡིན་པ་བཀའ་གནང་བ། བོད་མི་དྭང་ཞབས་པ་ཉི་མ་ཚེ་རིང་ལགས་སུ་མཐའ་མཚམས་སྲུང་སྐྱོབ་ཀྱི་འཐབ་རྒོལ་བྱས་པར་རྒྱ་གར་གཞུང་གིས་གཟེངས་བསྟོད་གནང་འདུག། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་བལ་ཡུལ་གཞུང་ཕྱོགས་ནས་བལ་ཡུལ་ནང་གནས་སྡོད་བོད་མི་ཚོར་ཐོབ་ཐང་དང་སྲུང་སྐྱོབ་འགན་ལེན་དགོས་པ་ནན་བརྗོད་གནང་ཡོད་པ་རེད། ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་མུ་མཐུད་ཛ་དྲག་རང་བཞིན་ཐོག་གནས་མུས་འདིའི་སྐབས་རྣམ་པ་ལྷན་རྒྱས་སྐུ་ཁམས་གསལ་བཞུགས་སུ་ཡོད་པ་དང་། མུ་མཐུད་སྔོན་འགོག་གི་བྱ་གཞག་ཁག་ལ་དམ་འཛིན་ཆེན་པོ་གནང་གི་ཡོད་པའི་རེ་སྨོན་ཞུ་གི་ཡོད། དེ་རིང་བོད་རྒྱལ་ལོ་2147 བོད་ཟླ་12པའི་ཚེས་15དང་ཕྱི་ལོ་2021 ཕྱི་ཟླ་དང་པོའི་ཚེས་28 གཟའ་ཕུར་བུ་རེད། ང་དགའ་ལྡན་བློ་གྲོས་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཡུལ་གྲུ་འདྲ་མིན་གྱི་གྲོང་ཁྱེར་སྤྱི་ཁྱབ་པ་70ལྷག་ལ་བཀའ་སློབ་སྩལ་གནང་མཛད་སྐབས། དུས་རབས་སྔོན་མ་དང་བསྡུར་ན་འཛམ་གླིང་སྤྱིའི་གནས་སྟངས་བཟང་དུ་ཕྱིན་ཡོད་པ་དང་། འོན་ཀྱང་འཆམ་མཐུན་དང་གཅིག་གྱུར་གྱི་འདུ་ཤེས་གོང་མཐོར་གཏོང་ཐབས་སུ་མུ་མཐུད་ནུས་པ་བཏོན་དགོས་པ་གསུངས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ཡོངས་གྲོང་ཁྱེར་སྤྱི་ཁྱབ་པའི་མཐུན་ཚོགས་དང་ཡང་ནུས་ལྡན་གྲོང་ཁྱེར་འབྲེལ་མཐུད་ཅེས་པ་འཛམ་གླིང་ཡུལ་གྲུ་འདྲ་མིན་གྱི་གྲོང་ཁྱེར་ཁག་ནས་སྤྱི་ཚོགས་ཀྱི་ལས་དོན་ནུས་པ་ལྡན་པའི་ཐོག་ནས་སྤེལ་ཐབས་ཆེད་བཙུགས་པའི་སྒྲིག་འཛུགས་ཐུན་མོང་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། ཕྱི་ཚེས་27ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་དྲ་ཐོག་གྲོས་མོལ་ཞིག་གནང་ཞིང་། སྐབས་དེར་འཛམ་གླིང་ཡུལ་གྲུ་19ཙམ་ནས་གྲོང་ཁྱེར་74ཡི་གྲོང་ཁྱེར་སྤྱི་ཁྱབ་པ་དང་གྲོང་སྡེ་ལས་ཁུངས་ཀྱི་འཐུས་མི་སོགས་མཉམ་ཞུགས་གནང་ཡོད་པ་རེད། ཐེངས་འདིའི་བགྲོ་གླེང་གི་བརྗོད་གཞི་བྱམས་བརྩེ་དང་སེམས་བཟང་བཅས་ཀྱི་འགོ་ཁྲིད་སྐྱེད་སྲིང་ཡོང་ཐབས་ཐད་བཀའ་སློབ་སྩལ་གནང་མཛད་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ནང་གི་དཀའ་ངལ་མང་ཆེ་བ་མིས་བཟོས་པ་ཡིན་སྟབས། དེ་དག་སེལ་བའི་ཐབས་ལམ་ཡང་ང་ཚོར་ཡོད་པ་བཀའ་གནང་ཞིང་། དེ་ཡང་གཙོ་བོ་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་གོང་འཕེལ་གཏོང་བའི་ཐོག་ནས་ཡོང་དགོས་པ་བཀའ་གནང་བ་དང་། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཀའ་རྙོག་འབྱུང་གཞི་ཆགས་སྡང་གི་བློ་དེ་དག་སྐྱེ་ཚུལ་དང་། དེ་དག་ལ་གདོང་ལེན་བྱ་ཚུལ་ཁག་ཤེས་ཡོན་ལམ་ལུགས་ནང་འཇུག་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་པ་བཀའ་གནང་ཡོད་པ་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་གི་དཀའ་ངལ་ཁག་སེལ་རྒྱུར་དྲག་པོའི་དཔུང་ཤུགས་བེད་སྤྱོད་བྱེད་པའི་དུས་ཚོད་ཡལ་ཟིན་པ་བཀའ་གནང་བ་དང་། ཆེ་ས་ཡུལ་གྲུ་ཕན་ཚུན་དང་ཆུང་ས་ནང་མི་ཕན་ཚུན་གྱི་དཀའ་རྙོག་ཁག་རང་གཞན་བདེ་བ་འདོད་པ་གཅིག་མཚུངས་ཡིན་པའི་བསམ་བློའི་ཐོག་ནས་སེལ་ཐབས་བྱེད་དགོས་པ་བཀའ་གནང་ཡོད་པ་རེད། ད་དུང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། Now American new president, and I think eventually connect, the relation with China. ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱི་སྲིད་གཞུང་གསར་པའི་ངོས་ནས་རྒྱ་ནག་དང་འབྲེལ་ལམ་བཟང་དུ་གཏོང་ཐབས་ཀྱི་རྣམ་པ་ཡོད་པ་དེ་ནི་བཟང་ཕྱོགས་ཀྱི་འགྱུར་བ་ཞིག་ཡིན་པ་དཔེ་མཚོན་དུ་གསུངས་ཏེ། ང་ཚོས་དངོས་ཡོད་དང་མཐུན་པའི་འཛམ་གླིང་གཅིག་གི་བསམ་བློའི་ཐོག་ནས་མདུན་སྐྱོད་བྱེད་དགོས་པ་ལས། དགྲ་བོ་ཡོངས་རྫོགས་ཚར་གཅོད་བྱེད་མི་ཐུབ་ལ། དངོས་ཡོད་ཀྱི་གནས་སྟངས་ནི་སོ་སོའི་འདོད་མོས་ཡོད་མིན་ལ་མ་ལྟོས་པར་ང་ཚོ་མཉམ་དུ་གནས་དགོས་རྒྱུ་དེ་ཡིན་པ་བཀའ་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ནང་བཟང་ཕྱོགས་ཀྱི་འགྱུར་ལྡོག་ནི་བློ་མཐུན་གྱི་མི་མང་པོའི་ནུས་པ་མཉམ་སྤུངས་ཀྱི་ཐོག་ནས་འབྱུང་དགོས་སྟབས། མི་མང་པོ་མཉམ་རུབ་དང་ལྷག་པར་ས་གནས་དང་ཡུལ་ལུང་མི་འདྲ་བའི་གྲོང་ཁྱེར་སྤྱི་ཁྱབ་པ་ཚོ་མཉམ་རུབ་བྱས་ན་འགྱུར་བ་འགྲོ་ཐུབ་རྒྱུ་ཡིན་པས། གྲོང་ཁྱེར་སྤྱི་ཁྱབ་པ་ཚོས་མཉམ་ལས་མུ་མཐུད་གནང་རྒྱུ་དང་། གླིང་ཆེན་མི་འདྲ་བ་དང་ཡུལ་ལུང་མི་འདྲ་བའི་གྲོང་ཁྱེར་སྤྱི་ཁྱབ་པ་ཚོ་ཕན་ཚུན་མཇལ་འཕྲད་དང་གྲོས་མོལ་མུ་མཐུད་གནང་དགོས་པའི་ལམ་སྟོན་གནང་ཡོད་པ་རེད། ཐེངས་འདིའི་མཛད་རིམ་གོ་སྒྲིག་གནང་མཁན་གྱི་ཨ་མི་རི་ཀའི་གྲོང་ཁྱེར་སྤྱི་ཁྱབ་པའི་ལྷན་ཚོགས་ནི་ཆབ་སྲིད་ཀྱི་ཚོགས་པ་དབྱེ་མེད་ཐོག་མི་འབོར་ཁྲི་གསུམ་ལས་བརྒལ་བའི་གྲོང་ཁྱེར་ཁག་གི་སྤྱི་ཁྱབ་པའི་ལྷན་ཚོགས་ཤིག་ཡིན་པ་དང་། གྲོང་ཁྱེར་རེ་རེའི་སྐུ་ཚབ་ནི་མང་གཙོའི་ལམ་ནས་འོས་འདེམས་ཀྱི་གྲོང་ཁྱེར་སྤྱི་ཁྱབ་པར་བསྐོས་པ་ཡིན་ཞིང་། ཡང་ཚོགས་པ་གཞན་དེ་ནི་ཐབས་ཇུས་ལྡན་པའི་འབྲེལ་མོལ་ཚོགས་པ་ཟེར་བ་ནས་འཛིན་སྐྱོང་བྱེད་བཞིན་པ། གྲོང་ཁྱེར་སྟོབས་ལྡན་ཁག་གི་འབྲེལ་ལམ་མཐུད་པའི་དྲ་བ་རུ་འབོད་པ། དབྱིན་ཇིའི་རྒྱལ་ཁབ་ནང་དེབ་འགོད་བྱས་པའི་སྲིད་ཇུས་བཟོ་འགོད་དང་ལག་ལེན་གྱི་བདེ་དོན་ཚོགས་པ་ཞིག་ཡིན་འདུག། ཐེངས་འདིའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་གྱི་དྲ་ཐོག་གི་ལྷན་ཚོགས་དེ་ནི་གཙོ་བོ་ཨ་མི་རི་ཀའི་རྒྱལ་ཡོངས་གྲོང་ཁྱེར་སྤྱི་ཁྱབ་པའི་མཐུན་ཚོགས་ཀྱི་འགན་འཁུར་བ་ཁག་ཅིག་གིས་འཛམ་གླིང་ནང་དབྱེན་དཀྲུག་ཆེ་ལ་རིམས་ནད་དང་དེ་མིན་དཀའ་རྙོག་མང་དག་ཞིག་འཕྲད་བཞིན་པའི་སྐབས་འདིར། བྱམས་བརྩེའི་བློ་སྤོབས་ཀྱི་ཐོག་ནས་ལས་དོན་སྒྲུབ་པའི་ལམ་སྟོན་ཞུ་ཡུལ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷག་ལས་མེད་པར་གཟིགས་ནས། ལྷན་ཚོགས་དེའི་གོ་སྒྲིག་ཞུས་པ་ཞིག་ཡིན་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཨ་མི་རི་ཀའི་གྲོང་ཁྱེར་ལུའི་ཝིལ་གྲོང་སྡེའི་སྤྱི་ཁྱབ་པ་ཨ་རིའི་རྒྱལ་ཡོངས་གྲོང་ཁྱེར་སྤྱི་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་Greg Fischer ལགས་ཀྱིས་གསལ་བཤད་གནང་ཡོད་པ་རེད། བསྟན་འཛིན་བདེ་སྐྱིད་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཟླ་དང་པོའི་ཚེས་27ཉིན་ཨ་མི་རི་ཀ་གཙོ་བོ་གྱུར་བའི་རྒྱལ་སྤྱིའི་གྲོང་སྡེའི་སྤྱི་ཁྱབ་པ་ཁག་ཅིག་དང་ལྷན་དུ་བྱམས་བརྩེ་ལྡན་པའི་དབུ་ཁྲིད་ཅེས་པའི་བརྗོད་གཞིའི་ཐོག་གསུང་གླེང་དང་དྲི་བ་དྲིས་ལན་བཅས་དྲ་ལམ་བརྒྱུད་བགྲོ་གླེང་གནང་ཡོད་པ་དང་། བགྲོ་གླེང་དེ་མ་ཚོགས་གོང་འདི་ག་རླུང་འཕྲིན་ཁང་ནས་ད་རེས་བགྲོ་གླེང་དེ་གོ་སྒྲིག་གནང་མཁན་US Conference of Mayors འམ་ཨ་རིའི་གྲོང་སྡེ་སྤྱི་ཁྱབ་ཁག་གི་ལྷན་ཚོགས་ཀྱི་ཚོགས་གཙོ་ ཨ་རིའི་གྲོང་ཁྱེར་ལུའུ་ཝིལ་གྱི་གྲོང་སྡེའི་སྤྱི་ཁྱབ་པ་སྐུ་ཞབས་Greg Fischer ལགས་ལ་ལྷན་ཚོགས་འདིའི་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གདན་ཞུ་གནང་དགོས་དོན་སྐོར་བཀའ་འདྲི་ཞུས་སྐབས་ཁོང་གིས་གསུང་ཡག་ལ། His Holiness has been an encourager of ours and an inspiration of ours. So སྤྱི་ཚོགས་ཤིག་གི་དབུ་ཁྲིད་དཔེར་ན་གྲོང་སྡེའི་སྤྱི་ཁྱབ་པ་བྱེད་པར་ཁྱད་ཆོས་གཙོ་བོ་ཞིག་ནི་མི་དེ་བྱམས་བརྩེ་དང་གཞན་ཕན་གྱི་བློ་ལྡན་དགོས་པར་ཧ་ཅང་གལ་ཆེན་པོ་ཡིན་ཙང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནི་བྱམས་བརྩེའི་བློ་སྤོབས་ཀྱི་འབྱུང་ཁུངས་དང་། དེ་བཞིན་༧གོང་ས་མཆོག་གིས་དུས་རྟག་ཏུ་འགྲོ་བ་མི་ཡོངས་ནས་བདེ་སྐྱིད་དང་ཞི་བདེ། འཆམ་མཐུན་སོགས་གཅིག་མཚུངས་འདོད་ཀྱི་ཡོད་པའི་དགོངས་པ་རྣམས་ད་རེས་གཉན་འཕྲང་ཆེ་བའི་དུས་ཚོད་འདིར་འགོ་ཁྲིད་ཚོར་ལམ་སྟོན་དང་བཀའ་སློབ་ཕེབས་ན་དགེ་མཚན་ཆེན་པོ་ཡོད་པར་མཐོང་བྱས་ད་རེས་ལྷན་ཚོགས་འདི་གོ་སྒྲིག་ཞུས་པ་ཡིན། གཞི་རྩའི་ལུའུ་ཝིལ་གྲོང་ཁྱེར་གྱི་སྤྱི་ཁྱབ་སྐུ་ཞབས་Greg Fischer མཆོག་ནས་དེ་སྔ་ཕྱི་ལོ་2013ལོར་༧གོང་ས་མཆོག་གྲོང་ཁྱེར་དེའི་ནང་ཆེས་ཐོག་མར་ཆིབས་བསྒྱུར་མཛད་སྐབས་གྲོང་ཁྱེར་དེ་བྱམས་བརྩེ་ལྡན་པའི་གྲོང་ཁྱེར་ཞིག་ཏུ་བསྐྲུན་རྒྱུའི་ལས་གཞི་ཁག་སྙན་སེང་ཞུས་པ་ལྟར། ༧གོང་ས་མཆོག་ནས་སྐབས་དེར་ཁོང་གི་ལས་གཞི་དེར་རྒྱབ་སྐྱོར་དང་ཡི་རང་བསྔགས་བརྗོད་ཆེན་པོ་གནང་ཡོད་པ་རེད། བྱས་ཙང་ད་འདི་སེན་ཊར་འདི་གི་སེམས་ཀྱི་སྐོར་ད་དངོས་ཁམས་རིག་པ་དང་སེམས་ཁམས་རིག་པ་དེ་ཚོའི་སྐོར་ལ་དཔེར་ན་བགྲོ་གླེང་བྱེད་ཡ་ད་ཅིག་ཨ་ནི་ཅིག་ག་ཚོད་ད་དཔེར་ན་སློབ་ཁྲིད་བྱེད་ཡ་ད་ཨ་ནི་བགྲོ་གླེང་བྱེད་ཡ་ཚོ་བྱས་པ་ཡིན་ན་ད་འདི་ཆོས་དད་མེད་མཁན་ཨེ་ཀ་ཌེ་མིག་རང་ཆགས་འདུག་ཆོས་དད་མེད་མཁན་ཚོ་ལ་ཡིན་ནའི་ཕན་ཐོགས་ཡོད། ས་དེ་འདྲ་ཡིན་ས་ནས་ད་དེའི་སེན་ཊར་འདི་ཁྱེད་རང་ཚོ་དམིགས་ཡུལ་འདི་དེ་འདྲའི་ཅིག་གི་ད་བློ་བཞག་བྱས། ད་དེ་བྱུང་ན་ཨེ་ནི་དངོས་གནས་དྲང་གནས་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་ངོ་མ་ཆགས་ད། ཡང་ཨ་མི་རི་ཀའི་མངའ་སྡེ་མེ་རི་ལེན་ནང་ཆགས་པའི་སེལ་སི་བྷ་རི་གྲོང་སྡེའི་སྤྱི་ཁྱབ་པ་སྐུ་ཞབས་ཇེ་ཀབ་ཌེ་ལགས་ནས་ད་རེས་དྲ་ལམ་བརྒྱུད་བགྲོ་གླེང་འདིའི་ནང་མཉམ་ཞུགས་གནང་གི་ཡོད་པ་དང་། ཡིན་ན་ཡང་ཁོང་ད་ལྟའི་ཆར་ཤར་ཨ་ཧྥེ་རི་ཀའི་ནང་རྒྱལ་ཡོངས་དཔུང་དམག་འགོག་སྲུང་འོག་བཀོད་སྒྲིག་གཏོང་ཡོད་སྟབས། ཁོང་གིས་ཤར་ཨ་ཧྥེ་རི་ཀ་ནས་འདི་ག་རླུང་འཕྲིན་ཁང་ལ་གསུང་ཡག་ལ། About facing and confronting challenges and conflict over long periods of time is a lesson that leaders need to hear and learn. གཞི་རྩའི་ད་ལྟ་རྩོད་རྙོག་ཅན་དང་གཉན་འཕྲང་ཆེ་བའི་དུས་སྐབས་འདིར་དབུ་ཁྲིད་ཞིག་གིས་འཛམ་གླིང་ནང་དཀའ་ངལ་གདོང་ལེན་བྱེད་ཕྱོགས་ཐད་ཐབས་ལམ་སྐོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལྟ་བུ་ནང་བཞིན་དབུ་ཁྲིད་མེད་ཙང་། ད་རེས་བགྲོ་གླེང་འདིའི་ནང་མཉམ་ཞུགས་བྱེད་རྒྱུའི་གོ་སྐབས་རག་པར་ཧ་ཅང་དགའ་ཚོར་ཆེན་པོ་སྐྱེས་བྱུང་། དེ་བཞིན་ཁེ་ན་ཌའི་གྲོང་ཁྱེར་ཨེཌ་མོན་ཊོན་གྱི་ས་གནས་འཐུས་མི་སེ་ར་ཧེ་མིལ་ཊོན་ལགས་ནས་ཀྱང་བགྲོ་གླེང་འདིའི་ནང་མཉམ་ཞུགས་གནང་ཡོད་པ་དང་། The Dalai Lama, something I think I've missed a lot. ཁོང་གིས་ད་ལྟ་འཛམ་གླིང་ཁྱོན་ཡོངས་ནང་ཏོག་དབྱིབས་ནད་ཡམས་རྐྱེན་པས་མང་ཚོགས་ལ་དཀའ་ངལ་ཇེ་མང་འཕྲད་བཞིན་པའི་དུས་སྐབས་འདིར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་རྣམས་ཉན་རྒྱུ་སྤྲོ་ཤུགས་ཆེན་པོའི་ངང་སྒུག་བསྡད་ཡོད་པ་ལྷན་ཚོགས་དེ་མ་འཚོགས་གོང་འདི་ག་རླུང་འཕྲིན་ཁང་ལ་གསུངས་སོང་། ད་རེས་དྲ་ཐོག་བགྲོ་གླེང་འདི་བཞིན་སྲིད་བྱུས་བགྲོ་གླེང་བསྟི་གནས་ཁང་དང་Strong Cities Network ཞེས་པའི་སྟོབས་ལྡན་གྱི་གྲོང་ཁྱེར་འབྲེལ་མཐུད་ཚོགས་པའི་ཟུང་འབྲེལ་གྱིས་གོ་སྒྲིག་ཞུས་པ་ཞིག་ཡིན་འདུག་ལ། ཚོགས་པ་དེ་ནི་འཛམ་གླིང་གི་གྲོང་ཁྱེར་145ལྷག་ནང་ཞེ་འཁོན་དང་མཐར་ལྷུང་གི་བསམ་ཚུལ་འཛིན་མཁན་སོགས་ལས་འཕྲད་པའི་སྤྱི་ཚོགས་ནང་གི་དཀའ་ངལ་དང་ཉེན་ཁ་ལ་གདོང་ལེན་གནང་ཕྱོགས་ཐོག་ཕྱག་ལས་གནང་མཁན་ཞིག་ཡིན་པ་རེད་འདུག་བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། དེ་སྔོན་བལ་ཡུལ་གཞུང་གིས་བོད་མི་སྐྱབས་བཅོལ་ཞུ་མཁན་རྒྱ་ནག་ལ་བཙན་དབང་གི་ཐོག་ནས་རྩིས་སྤྲོད་བྱས་པའི་གནད་དོན་བྱུང་ཡོད་པ་ནི་ཨ་མི་རི་ཀའི་གཞུང་གིས་ཧ་ཅང་བློ་འཚབ་བྱེད་གཞིར་གཟིགས་ཀྱི་ཡོད་པ་གསུངས་པ་དང་། ཨ་མི་རི་ཀའི་གཞུང་གིས་གནད་དོན་འདིའི་ཐད་བལ་ཡུལ་གྱི་མཐོ་གྲས་དཔོན་རིགས་དང་མཉམ་དུ་དུས་རྟག་ཏུ་བཀའ་བསྡུར་ཞུ་གི་ཡོད་པ་གསུངས་ཤིང་། ཡང་བལ་ཡུལ་གྱི་ངོས་ནས་བལ་ཡུལ་སོ་སོའི་རྒྱལ་ཁབ་ཀྱི་ཁྲིམས་ལུགས་ལ་བརྩི་འཇོག་དང་བལ་ཡུལ་རྒྱལ་ཁབ་ཀྱི་སྐྱབས་བཅོལ་བ་རྣམས་བཙན་ཤེད་ཀྱི་སྒོ་ནས་ཕྱིར་ལོག་མི་བྱེད་པའི་འགན་ལེན་བྱས་པའི་གནས་ལུགས་ཁག་མཇུག་སྐྱོང་བྱ་དགོས་པ་ཨ་མི་རི་ཀས་མུ་མཐུད་འབོད་སྐུལ་ཞུ་གི་ཡོད་པ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད་པ་རེད། གནས་ཚུལ་རྒྱས་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། We recommend Nepal, one, register and verify all Tibetan, Bhutanese, and other refugees, followed by ཨ་མི་རི་ཀའི་གཞུང་གིས་བལ་ཡུལ་ནང་དུ་བོད་མི་སྐྱབས་བཅོལ་ཞུ་མཁན་རྣམས་རྒྱ་ནག་ལ་བཙན་དབང་ཐོག་ནས་ཕྱིར་ལོག་རྩིས་སྤྲོད་བྱས་པའི་གནད་དོན་བྱུང་ཡོད་པ་ནི་ཧ་ཅང་བློ་འཚབ་བྱེད་གཞིར་གཟིགས་ཀྱི་ཡོད་པ་གསུངས་པ་དང་། ཨ་མི་རི་ཀའི་གཞུང་གིས་གནད་དོན་འདིའི་ཐད་བལ་ཡུལ་གྱི་མཐོ་གྲས་དཔོན་རིགས་དང་མཉམ་དུ་དུས་རྟག་ཏུ་བཀའ་བསྡུར་ཞུ་གི་ཡོད་ཅིང་། བལ་ཡུལ་གཞུང་གི་ངོས་ནས་བལ་ཡུལ་སོ་སོའི་རྒྱལ་ནང་གི་ཁྲིམས་ལུགས་ལ་བརྩི་འཇོག་དང་། བལ་ཡུལ་རྒྱལ་ཁབ་ཀྱི་སྐྱབས་བཅོལ་བ་རྣམས་བཙན་ཤེད་སྒོ་ནས་ཕྱིར་ལོག་མི་བྱེད་པའི་འགན་ལེན་བྱས་ཡོད་པ་ཚུད་པའི་རྒྱལ་སྤྱིའི་ཐོག་ཁས་ལེན་བྱས་པའི་གནས་ལུགས་ཁག་མཇུག་སྐྱོང་བྱ་དགོས་པ་ཨ་མི་རི་ཀས་མུ་མཐུད་འབོད་སྐུལ་ཞུ་གི་ཡོད་པ། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཕྱི་ཟླ་དང་པོའི་ཚེས་26ཉིན་ཡིག་ཐོག་བཀའ་ལན་གནང་བའི་ནང་ལ་གསུངས་འདུག། Provide access and safe passage through its territory for Tibetan new arrivals and དེ་ཡང་ཨ་མི་རི་ཀའི་རྒྱལ་ཚོགས་ཀྱི་སྐུ་ཚབ་མེ་རིན་ཤེ་ནན་ཏེ་ཧན་ལགས་ཀྱིས་2021ཕྱི་ཟླ་དང་པོའི་ཚེས་21ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ལོ་འཁོར་བསྐྱར་ཞིབ་ཐེངས་37པའི་ཐོག་བལ་ཡུལ་ཐོག་བསྐྱར་ཞིབ་ཐེངས་གསུམ་པ་གནང་བའི་སྐབས། བལ་ཡུལ་ནང་གི་བོད་མི་སྐྱབས་བཅོལ་བའི་གནས་བབ་ཐད་ལ་ གླེང་སློང་དྲི་རྩད་གནང་ཡོད་ཅིང་། སྐབས་དེར་བལ་ཡུལ་སྐུ་ཚབ་ལ་བལ་ཡུལ་ནང་གི་བོད་མི་དང་འབྲུག་པ། དེ་བཞིན་སྐྱབས་བཅོལ་བ་རྣམས་དེབ་སྐྱེལ་བྱས་ཏེ། ཁོང་ཚོར་ལྟ་སྐྱོང་གི་མཐུན་རྐྱེན་ཁག་སྦྱོར་སྤྲོད་ཚུལ་མཐུན་དགོས་པ་དང་། བལ་ཡུལ་གཞུང་གི་Gentleman Agreementའམ་བལ་ཡུལ་གཞུང་གི་ཕོ་རབ་ཀྱི་གྲོས་མཐུན་ཞེས་པར་ཚུལ་བཞིན་ལག་བསྟར་དོན་འཁྱོལ་བྱས་ཏེ། བལ་ཡུལ་ས་ཐོག་ཏུ་བོད་མི་སྐྱབས་བཅོལ་བ་གསར་དུ་འབྱོར་མཁན་རིགས་སྲུང་སྐྱོབ་ཚད་ལྡན་ཡོད་པའི་ཐོག་ནས་བལ་ཡུལ་བརྒྱུད་འགྲུལ་བཞུད་བྱས་བཅུག་སྟེ། རྒྱ་ནག་མཉམ་དུ་ཁྲིམས་ལུགས་ཀྱི་གྲོས་མཐུན་ག་འདྲ་འཇོག་རུང་སྐྱབས་བཅོལ་བ་བཙན་ཤེད་ཀྱིས་ཕྱིར་ལོག་མི་བྱེད་པའི་ལྟ་གྲུབ་ཐོག་ལ་རྒྱུན་མཐུད་ནས་ལག་བསྟར་བྱེད་དགོས་པ་གསུངས་ཡོད་པ་རེད། བལ་ཡུལ་གཞུང་གིས་2019ལོར་བོད་མི་ཁག་ཅིག་རྒྱ་ནག་ལ་རྩིས་སྤྲོད་བྱས་པའི་གནས་ཚུལ་བྱུང་བ་ལྟར། འདིའི་ཐད་རྒྱལ་སྤྱིའི་ཁྱོན་དུ་དོ་སྣང་བྱེད་གཞིར་གྱུར་ཞིང་། སྤྱིར་བལ་ཡུལ་ནང་དུ་བོད་མི་2000ཙམ་ཡོད་པའི་ཚོད་དཔག་བྱེད་ཀྱི་ཡོད་ཅིང་། བལ་ཡུལ་གཞུང་གིས་ཕྱི་ལོ་1995ནས་བཟུང་བོད་མི་སྐྱབས་བཅོལ་བའི་ལག་འཁྱེར་གནང་ལམ་མཚམས་འཇོག་བྱས་ཡོད་པ་ལྟར། སྐྱབས་བཅོལ་ལག་འཁྱེར་མེད་པའི་བོད་མི་སྟོང་ཕྲག་ཁ་ཤས་ཡོད་པ་ཚོད་དཔག་བྱེད་ཀྱི་ཡོད་ཅིང་། བལ་ཡུལ་འགྲོ་བ་མིའི་ཐོབ་ཐང་ཚོགས་པས་ཕྱི་ལོ་2020ཕྱི་ཟླ་6པའི་ནང་བཏོན་པའི་སྙན་ཐོའི་ནང་། བལ་ཡུལ་ཕྱོགས་ནས་རྒྱ་ནག་དང་ཆབ་སྲིད་ཀྱི་འབྲེལ་བ་དམ་ཟབ་ཡོད་པའི་ཆ་ནས། བལ་ཡུལ་ནང་བོད་མི་སྐྱབས་བཅོལ་བའི་གནས་བབ་ངེས་གཏན་མེད་པ་དང་། བོད་མི་དེ་དག་གི་གཞི་རིམ་ཐོབ་ཐང་སྟེ་འགུལ་སྐྱོད་དང་སྨྲ་བརྗོད་རང་དབང་ལ་དམ་དྲག་ཚོད་འཛིན་བྱེད་པའི་གནས་སྟངས་ཐད་སེམས་འཚབ་བྱེད་ཀྱི་ཡོད་པ་འབྲེལ་ཡོད་ལས་བྱེད་ཀྱིས་གསལ་སྟོན་གནང་ཡོད་པ་དང་། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནས་མགྲིན་ཚབ་པའི་མཚན་ཐོག་ཡིག་ཐོག་བཀའ་ལན་གནང་པའི་ནང་ལ་ད་དུང་མུ་མཐུད་ནས། ཨ་མི་རི་ཀས་བལ་ཡུལ་གཞུང་ལ་བོད་མི་སྐྱབས་བཅོལ་བ་ཚང་མ་དེབ་འགོད་བྱས་ཏེ་ཁྲིམས་མཐུན་ངོ་སྤྲོད་དེབ་འགོད་བྱས་པའི་བརྒྱུད། སྐྱབས་བཅོལ་བ་ཚོར་ལས་ཀ་སྤྲོད་པ་དང་སོ་སོའི་ཚོང་ལས་གཉེར་བཅུག་པ། དེ་བཞིན་མང་ཚོགས་སྤྱི་བྱིངས་ལྟར་ཤེས་ཡོན་དང་འཕྲོད་བསྟེན། སྤྱི་ཚོགས་དང་འཚོ་བའི་གནས་བབ་སྲུང་སྐྱོབ་འགན་ལེན་བྱེད་དགོས་པའི་འབོད་སྐུལ་ཞུ་གི་ཡོད་ཅེས་བཀོད་གནང་འདུག་དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་ངོས་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བལ་ཡུལ་ཐོག་ལ་གཉིས་མོས་ཁྲིམས་མཐུན་གཞོགས་འདེགས་ཆིངས་ཡིག་དང་། ས་མཚམས་འཛིན་སྐྱོང་གྲོས་མཐུན་ཞིག་བཞག་ཡོད་པ་དེའི་ཐད་ལག་བསྟར་བྱ་དགོས་པའི་རྒྱ་ནག་གི་ཕྱོགས་ནས་གནོན་ཤུགས་ཇེ་ཆེར་འགྲོ་བཞིན་པའི་ཐད་ཨ་མི་རི་ཀས་ཐུགས་འཚབ་ཡོད་པ་དང་། ལྷག་པར་གྲོས་མཐུན་འདིའི་འོག་ནས་བོད་མི་སྐྱབས་བཅོལ་བ་རྣམས་རྒྱ་ནག་ལ་བཙན་ཤེད་སྒོ་ནས་ཕྱིར་རྩིས་སྤྲོད་བྱེད་པའི་ཉེན་ཁ་ཡོད་པའི་ཐད་དམིགས་བསལ་ཐུགས་འཚབ་ཡོད་པ་གསུངས་པ་དང་། འདི་ནི་རྒྱལ་སྤྱིའི་ནང་བལ་ཡུལ་གྱི་ཆེ་མཐོང་ལ་གནོད་གཞིར་འགྱུར་ཉེན་དང་བོད་མི་ཚོར་ཕྱིར་ལོག་བྱུང་བའི་རྗེས་སུ། སྡུག་སྦྱོང་དང་མནར་གཅོད་ཕོག་ཉེན་ཆེན་པོ་ཡོད་པ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་ཐུགས་འཚབ་ཀྱི་ངོ་བོའི་ཐོག་ནས་གསུངས་ཡོད་པ་རེད། སྤྱིར་བལ་ཡུལ་ནང་དུ་ལོ་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་སྲུང་བརྩི་བྱ་རྒྱུར་དམ་དྲག་བྱེད་བཞིན་ཡོད་ཅིང་། ཉེ་ལམ་བོད་མིའི་སྲིད་སྤྱིའི་2021གི་སྔོན་འགྲོའི་འོས་བསྡུའི་སྐབས་ལ་ཡང་དོ་དམ་ནན་པོ་བྱས་པ་སོགས་བོད་མི་སྐྱབས་བཅོལ་བའི་གནས་བབ་ཇེ་སྡུག་ཏུ་འགྲོ་བཞིན་ཡོད་པའི་གནས་ཚུལ་རིམ་པར་ཐོན་བཞིན་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། རྒྱ་གར་གྱི་དམིགས་བསལ་མཐའ་མཚམས་དཔུང་སྡེའམ། བུད་མེད་དྭང་སློབ་རུ་ཁག་ཨང་སྡེ་22ཀྱི་དྭང་ཞབས་ཉི་མ་ཚེ་རིང་ལགས་ཀྱིས་ལ་དྭགས་ཤར་ཕྱོགས་ཁུལ་དུ་རྒྱ་མིའི་དཔུང་དམག་ལ་རྒོལ་འཛིང་བྱས་པར། ཕྱི་ཟླ་དང་པོའི་ཚེས་26རྒྱ་གར་དམངས་གཙོའི་དུས་ཆེན་ཉིན་དཔའ་ངར་ལྡན་པའི་ཆེ་བསྟོད་ཀྱི་གཟེངས་རྟགས་དེ་གནང་ཡོད་པ་རེད། འདི་ནི་རྒྱ་གར་གཞུང་གིས་རྒྱ་གར་གྱི་དམག་དཔུང་ཁོངས་སུ་གཏོགས་པའི་བུད་མེད་དམག་སྡེ་འདིར་ཡོངས་གྲགས་ཀྱི་ངོས་འཛིན་གནང་པ་ཐོག་མ་དེ་ཡིན་པ་རྒྱ་གར་གྱི་གསར་ལམ་ཁག་ནང་གནས་ཚུལ་བཀོད་སྤེལ་བྱས་འདུག་བུད་མེད་རྒྱ་གར་མཐའ་སྲུང་དམག་སྡེའི་དྭང་ཞབས་པ་ཉི་མ་ཚེ་རིང་ལགས་ཀྱིས་རྒྱ་གར་མཐའ་མཚམས་ལ་དྭགས་ཁུལ་དུ་རྒྱ་མིའི་བཙན་འཛུལ་དམག་དཔུང་ཁག་ལ་ཁ་གཏད་གདོང་ལེན་བྱས་པའི་གངས་གཟིག་གམ། Snow Leopard Operation་གྱི་ལས་དོན་ཞེས་པ་མིང་བཏགས་པའི་འཐབ་རྒོལ་ནང་ཞུགས་པ་དང་། རྒྱ་གར་དམངས་གཙོའི་དུས་ཆེན་ཉིན་བུད་མེད་དྭང་ཞབས་པ་ཉི་མ་ཚེ་རིང་ལགས་དང་མཉམ་དུ་མཐའ་སྲུང་གི་དམག་འཐབ་འདིའི་ནང་མཉམ་ཞུགས་བྱེད་མཁན་རྒྱ་གར་གྱི་དམག་མི་54བཅས་པར་གཟེངས་བསྟོད་གནང་ཡོད་པ་རེད། སྤྱིར་བཏང་རྒྱ་གར་གཞུང་གི་དྭང་སློབ་དམག་སྒར་22པ་འདི་བཞིན་ཡོངས་གྲགས་མི་གནང་བར་གསང་རྒྱ་གནང་སྲོལ་ཡོད་ཀྱང་། འདས་པའི་ལོའི་ནང་རྒྱ་གར་དང་བོད་ཀྱི་མཐའ་མཚམས་ཁུལ་དུ་འཐབ་རྒོལ་བྱུང་ནས་རྒྱ་གར་གྱི་དམག་མི་20ཙམ་རྐྱེན་འདས་སུ་བཏང་བ་དང་། ད་ལྟའང་ཕྱོགས་གཉིས་དབར་འཁོན་འཁྲུག་ཡོད་བཞིན་པའི་སྐབས་འདིར། རྒྱ་གར་རྒྱལ་ས་ལྡི་ལིར་འཚོགས་པའི་རྒྱ་གར་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་པའི་རྒྱལ་ཡོངས་དུས་སྟོན་གྱི་མཛད་སྒོའི་ཐོག་རྒྱ་གར་དམག་མིའི་རུ་ཁག་དང་མཉམ་དུ་བོད་པའི་དྭང་ཞབས་དཔུང་སྡེ་ཨང་22ཀྱི་དྭང་ཞབས་པ་རུ་ཁག་གིས་ཀྱང་རུ་སྒྲིག་མཉམ་བསྟར་ཞུས་ཡོད་པ་རེད། འདི་ནི་ཕྱི་ལོ་1962ལོར་རྒྱ་གར་གྱི་སྲིད་བློན་དམ་པ་ནེ་རུ་མཆོག་གིས་དམིགས་བསལ་དཔུང་དམག་གི་སྡེ་ཚན་དེ་ཆེད་འཛུགས་གནང་བ་ནས་བཟུང་ད་བར་བྱུང་མྱོང་མེད་པའི་གནས་ཚུལ་གསར་པ་ཞིག་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་བོད་དང་རྒྱ་གར་གྱི་ས་མཚམས་རྣ་སྟོད་ལ་ཕར་གོམ་བགྲོད་དུ་བསྐྱོད་བཞིན་པ་བསྟན་འཛིན་དོན་གྲུབ་ལགས་དང་བསྟན་འཛིན་ཉི་མ་ལགས་དང་ལྷན་དུ། རྒྱ་གར་བྱང་ཤར་ཀ་ལོན་སྦུག་དང་རྡོ་རྗེ་གླིང་སྒང་ཏོག་ཁུལ་གྱི་བོད་མི་ཁག་ཅིག་ཀྱང་མཉམ་ཞུགས་བྱེད་རྒྱུ་ཡིན་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་གར་བྱང་ཤར་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། བཞུགས་སྒར་རྡ་རམ་ས་ལ་ནས་འབྲས་ལྗོངས་དང་བོད་ཀྱི་ས་མཚམས་རྣ་སྟོད་ལའི་བར་བོད་དོན་ཆེད་དུ་ཞི་བའི་གོམ་བགྲོད་གནང་མཁན་བོད་རིགས་གཞོན་སྐྱེས་བསྟན་འཛིན་དོན་གྲུབ་ལགས་དང་བསྟན་འཛིན་ཉི་མ་ལགས་རྣམ་གཉིས་ད་ཆ་ནུབ་བྷང་གཱལ་མངའ་སྡེའི་གྲོང་ཁྱེར་ས་ལུ་ག་རར་འབྱོར་ཡོད་པ་དང་། སྐབས་དེར་ཁུལ་དེར་གནས་སྡོད་བོད་མི་མི་ཉུང་བ་ཞིག་ནས་ ཕེབས་བསུའི་སྣེ་ལེན་ཞུས་ཡོད་པ་མ་ཟད། སྦག་ཌོག་ར་ནས་ས་ལུ་ག་རའི་བར་ཁྱོན་རྒྱང་ཐག་ཀི་ལོ་མི་ཊར་20་ཙམ་གྱི་རིང་རྡོ་རྗེ་གླིང་ས་གནས་འགོ་འཛིན་དབུས་པའི་བོད་པའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་སྐུ་ཚབ་བཅས་ནས་ཁོང་རྣམ་གཉིས་ཀྱི་ལས་འགུལ་ལ་རྒྱབ་སྐྱོར་ཞུ་ཆེད་གོམ་བགྲོད་ཀྱི་ལས་འགུལ་ནང་མཉམ་ཞུགས་གནང་ཡོད་པ་རེད། སྦག་ཌོག་ར་ཕེབས། ཨ་ནི་ང་རང་ཚོ་བོད་མི་ལྷན་ཚོགས་རྒྱུན་ལས་བདུན་ཕྲག་ཡོད། ཨ་ནི་ས་གནས་འགོ་འཛིན་ཚོགས་པ་ཁག་ཚོ་ཚང་མ་མཉམ་ཞུགས་གནང་སོང་། མཉམ་ཞུགས་གནང་སོང་། ཨ་ནི་ཁོ་རང་གཉིས་དངོས་གནས་དྲང་གནས་བཀྲ་ཤིས་བདེ་ལེགས་བྱས་ནས་དཔེ་ཡག་པོ་འབྱོར་སོང་ཞུ་ཡ་ཡིན། ད་དེ་ནང་ནས་དང་པོ་ཕྱི་པོ་རེད། ཕྱི་པོ་ཡིན་དུས་ད་ལ་ཁོ་རང་ཚོ་དབུ་བརྙེས་སོང་། ང་ཚོ་རྒྱུན་གྱི་ཡིན་གསུངས་སོང་བ། ཨ་ནི་ཞོགས་ཀའི་ཆུ་ཚོད་9་པ་ཟིན་པ་ངོས་ནས་ཨ་ནི་ང་རང་ཚོ་འགོ་བཙུགས་ཡིན་པ། ད་ང་རང་ཚོ་ད་ས་ལུ་ག་ར་འགྲོ་འགྲོ་འདུག་ཡང་ཕྱི་ཚེས་28་ཉིན་ཁོང་རྣམ་གཉིས་ནས་ས་ལུ་ག་རའི་ཁུལ་གྱི་ས་གནས་གསར་འགོད་པར་བསྡུ་སྐོང་བྱས་ཏེ་བོད་ནང་གི་ཛ་དྲག་གནས་སྟངས་སྐོར་གསར་འགོད་གསལ་བསྒྲགས་དང་། བོད་དོན་སྐོར་གཏམ་བཤད་སོགས་གནང་རྒྱུ་དང་། དེ་ནས་ཕྱི་ཚེས་29་ཉིན་ས་ལུ་ག་ར་ནས་འབྲས་ལྗོངས་དང་བྷང་གཱལ་ས་མཚམས་རམ་ཕུག་བརྒྱུད་སྒང་ཏོག་དང་། དེ་ནས་བོད་དང་རྒྱ་གར་ས་མཚམས་རྣ་ཐོས་ལར་ཁོང་རྣམ་གཉིས་ཀྱི་ལས་འགུལ་མཇུག་སྒྲིལ་གནང་རྒྱུ་ཡིན་པ་དང་། ས་ལུ་ག་ར་ནས་རྣ་ཐོས་ལ་མ་འབྱོར་བར་དུ་ཁོང་རྣམ་གཉིས་དང་ལྷན་དུ་རྡོ་རྗེ་གླིང་ཀ་བློན་སྦུག་དང་སྒང་ཏོག་ཁུལ་ནས་བོད་མི་ཁག་ཅིག་གོམ་བགྲོད་ཀྱི་ལས་འགུལ་ནང་མཉམ་ཞུགས་གནང་རྒྱུ་ཡིན་འདུག་ཅིག་ང་ཚོ་ཡིན་དུ་ནི་གོམ་བགྲོད་འགྲོ་མཁན་ཡོད་ན་ནི་ཅིག་ག་ཚོད་འགྲོ་ཐུབ་ནས་ཆུ་ཚོད་2་ཉི་མ་གཅིག་ཉི་མ་བཞི་ག་ཚོད་འགྲོ་ཐུབ་ནས་ལ་ནི་ག་ཚོད་ཡོང་ཐུབ་ཐུབ་ཡོང་རོགས་ཞེས་འགྲོ་ལ་ཡིན་པ། ང་རང་ནི་ཁྱོད་ལ་ཕོན་འགྲོ་ནས་ནི་མི་མང་པོ་ཡོང་མཁན་འདུག་ཡོད་ལ། རེ་བ་རྒྱག་གི་འགྲོ་ཡང་ཅིག་མི་མང་པོ་ཅིག་མཉམ་དུ་གོམ་པ་རྒྱག་འདོད་པ་ཡོད་ན་གི་ལ་ཡང་ཅིག་ཨ་ལ་ང་སོ་སོ་གོམ་པ་རྒྱག་གི་འདུག་གོ་ཐོས་ཤེས་ཐུབ་ས་མེད་བརྗོད་གི་ལ། ད་ད་ལྟ་འགྲོ་ཡིན་ན་ད་ཀི་ལོ་མི་ཊར་17་སོ་ཞོགས་ཀས་ནས་ཅིག་ཕི་ནི་བག་ཏོ་ར་ནས་དེ་ས་ལུ་ག་ར་ཡིན་དང་ཚོ་བོད་མི་ཚོགས་པ་ཨ་ཅག་ལགས་དང་ཁོང་ཚོ་ཡོད་རེད་དེ། ཁོང་ཚོས་ད་བསམ་ན་ལོ་སོ་སོ་རེད། ད་ས་ང་ཚོ་རེད་ད་ལོ་ཤེས་རེད་འདུག་ར། ནས་ཟིན་ཐོ་ལས་ཀྱང་ཚོའི་གོམ་པ་ཡིན་འགྲོ་དེ་ཡར་གི་ལ་ཅིག་འོ་དེ་གི་ཚོ་ཡང་འདི་ག་རེ་ལ་བར་ད་གི་ལ་ཚོ་ཡག་པོ་ཞིག་འདུག་གི་ལ། རྒྱུ་ལ་ཡང་སང་ཉིན་གནངས་ཉིན་ང་ཚོ་ཡིན་པས་ཤི་ལི་གུ་རི་ནས་སི་ཀིམ་ལ་འགྲོ་མཁན་དེ་རིགས་ཡོད་ན་ཡང་དུས་ཀྱི་འཕར་མ་གི་ཡ་བྱས། བཞུགས་སྒར་རྡ་རམ་ས་ལ་ནས་གོམ་བགྲོད་ཀྱི་ལས་འགུལ་སྤེལ་འགོ་བཙུགས་ནས་ད་རིང་ཟླ་བ་2་དང་གཟའ་འཁོར་2་ཙམ་ཕྱིན་ཡོད་པ་དང་། འདས་པའི་ཟླ་བ་2་ལྷག་ནང་ཁོང་རྣམ་གཉིས་ནས་ཁྱོན་རྒྱང་ཐག་ཀི་ལོ་མི་ཊར་1900་ལྷག་འགྲུལ་བཞུད་གནང་ཟིན་ཡོད་པ་དང་། ད་དུང་ཡང་རྣ་ཐོས་ལའི་ས་མཚམས་བར་ཀི་ལོ་མི་ཊར་170་ལྷག་འགྲུལ་བཞུད་ཀྱིས་ཁྱོན་གཟའ་འཁོར་གཅིག་ཙམ་འགོར་སྲིད་པའི་ཚོད་དཔག་གནང་གི་ཡོད་པ་དང་། ད་ཆ་ཁོང་རྣམ་གཉིས་ཀྱི་དམིགས་ཡུལ་འགྲུབ་ལ་ཉེ་བའི་སྐབས་འདིར་ཁོང་གཉིས་ལ་ཚོར་བ་དམིགས་བསལ་ཞིག་དང་སེམས་ཤུགས་འཕར་མ་ཞིག་སྐྱེ་གི་ཡོད་པ་གོམ་བགྲོད་པ་བསྟན་འཛིན་ཉི་མ་ལགས་ནས་གསུང་གི་འདུག་ལམ་ཁ་ལ་དེ་འདྲའི་དང་པོ་དང་པོ་ལྡི་ལི་ནས་སླེབས་དུས་དངོས་གནས་ཚ་པོ་ཞིག་བྱུང་ཟིག་ལ། དང་པོ་དང་པོ་འགྲོ་དུས་ཙ་གི་ལ། ད་ཝེསྟ་བེང་གལ་ལ་འཛུལ་ཚར་ར་གི་ལ། དངོས་གནས་སེམས་པ་ཡོད་ཀྱི་ད་ག་ལ་གང་འཚམ་ཅིག་ཚ་ཚ་གི་འགྲོ། ད་སེམས་པ་ལ་ད་ཅིག་འདི་ད་གང་མང་མང་ཅིག་ད་དངོས་གནས་སེམས་པ་ཡོད་བློ་བློ་བདེ་ཡོད་ཀྱི་ལ། ཁོང་རྣམ་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས་འབྲས་ལྗོངས་དང་བོད་ཀྱི་ས་མཚམས་རྣ་ཐོས་ལའི་བར་ཞི་བའི་གོམ་བགྲོད་ཀྱི་དགོས་འདུན་དོན་ཚན་གསུམ་ཡོད་པ་དེ་ནི། དང་པོ་བོད་ནང་གི་ཁོར་ཡུག་གི་ཛ་དྲག་གནས་སྟངས་ལ་ངོས་འཛིན་དང་། གཉིས་པ་བོད་དེ་རྒྱ་ནག་གིས་བཙན་འཛུལ་བྱས་པའི་རྒྱལ་ཁབ་ཅིག་ལ་ངོས་འཛིན་གནང་རྒྱུ། གསུམ་པ་རྒྱ་ནག་གིས་འཕགས་བོད་ས་མཚམས་སུ་དོན་མེད་རྙོག་དྲ་བཟོ་བཞིན་ཡོད་སྟབས། རྒྱ་ནག་གི་ཅ་དངོས་ཉོ་ཚོང་བྱེད་རྒྱུ་མཚམས་འཇོག་དགོས་པ་བཅས་ཡིན་པ་རེད་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཨ་མི་རི་ཀའི་ཕྱི་སྲིད་བློན་ཆེན་71་པ་ཨན་ཐོ་ནི་བྷི་ལིན་ཀེན་གྲོས་ཚོགས་གོང་མས་བསྐོ་གཞག་གཏན་འབེབས་གནང་ནས་ཉི་མ་གཅིག་གི་རྗེས་ཏེ་ཕྱི་ཚེས་27་ཉིན་ཁོང་གིས་ཨ་མི་རི་ཀ་ནི་དམངས་གཙོའི་མིག་དཔེ་ཡོད་པའི་འཛམ་གླིང་ནང་གི་འགོ་ཁྲིད་ཅིག་ཡིན་སྟབས། འཛམ་གླིང་ཡོངས་ཀྱི་ཡིད་ཆེས་འཕེར་བ་དང་། བློ་འགུག་ནུས་པའི་ལས་དོན་བྱེད་རྒྱུ་དེ་ཁོང་གི་ལས་དོན་གལ་ཆེ་ཤོས་སུ་ངོས་འཛིན་གནང་གི་ཡོད་པ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ལས་བྱེད་པ་ཚོར་ལས་འཆར་ཉིན་དང་པོའི་དབུ་འབྱེད་ཀྱི་གསུང་བཤད་སྐབས་གསུངས་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཌེན་གྱི་སྲིད་གཞུང་གི་ཕྱི་སྲིད་དྲུང་ཆེར་བདམས་བསྐོས་བྱས་པ་ཨན་ཐོ་ནི་བྷི་ལིན་ཀེན་ལགས་སུ་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་མདུན་ཕྱི་སྲིད་དྲུང་ཆེར་བསྐོ་གཞག་གཏན་འཁེལ་གྱི་ཉིན་ཞིག་གནང་སྐབས། ཁོང་གིས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་མེད་པའི་གནད་དོན་དང་གཅིག་སྡུད་དབང་འཛིན་ལམ་ལུགས་བཅས་ཀྱི་རྒྱལ་སྤྱིའི་ངོས་ནས་མཉམ་འབྲེལ་གདོང་ལེན་གྱིས་ཁ་གཏད་བྱེད་དགོས་པ་གསུངས་ཡོད་པ་རེད། ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་ལགས་ནི་ཨ་རིའི་ཕྱི་སྲིད་ལས་ཁུངས་ནང་ཡུ་རོབ་དང་ཁེ་ན་ཌའི་སྡེ་ཚན་སོགས་ཀྱི་ནང་ཕྱག་ལས་གནང་མྱོང་ཡོད་ལ། ཡང་ཕྱི་ལོ་2013་ནས་2015་བར་ཨ་རིའི་རྒྱལ་སྲུང་སློབ་སྟོན་པ་དང་2015་ནས་2017་བར་ཨོ་བྷ་མའི་སྲིད་གཞུང་སྐབས་ཕྱི་སྲིད་དྲུང་ཆེ་གཞོན་པའི་ཐུགས་འགན་ཡང་བཞེས་མྱོང་ཡོད་འདུག་རྒྱ་ནག་གིས་ཕྱི་ཟླ་དང་པོའི་ཚེས་23་ཉིན་ཐའེ་ཝན་གྱི་བར་སྣང་ཐོག་མཁའ་དམག་གནམ་གྲུ་བཏང་ནས་འཇིགས་སྐུལ་བྱས་པར་ཨ་མི་རི་ཀས་ཐའེ་ཝན་ལ་རྒྱབ་སྐྱོར་བརྟན་པོ་ཡོད་པ་བརྗོད་དེ། རྒྱ་ནག་གི་ངོས་ནས་ཐའེ་ཝན་ཐོག་འཇིགས་སྐུལ་མཚམས་འཇོག་བྱེད་དགོས་པའི་དགོས་འདུན་བཏོན་ཡོད་པ་རེད། ཐའེ་ཝན་གྱི་བདེ་སྲུང་ལྷན་ཁང་གིས་བརྗོད་པ་ལྟར་ན། རྒྱ་ནག་གི་མཁའ་དམག་གནམ་གྲུ་13་གྱིས་ཐའེ་ཝན་མཚོ་གླིང་གི་ལྷོ་ནུབ་མཁའ་དབྱིངས་ཐོག་ཕྱི་ཚེས་23་ཉིན་འཕུར་སྐྱོད་བྱས་པ་དང་། ཡང་ཕྱི་ཚེས་24་གཟའ་ཉི་མའི་ཉིན་གནམ་གྲུ་15་འཕུར་སྐྱོད་བྱས་འདུག་གནད་དོན་དབྱེ་ཞིབ་པ་ཚོས་འདི་ནི་རྒྱ་ནག་གིས་ཨ་མི་རི་ཀའི་སྲིད་འཛིན་གསར་པ་ཇོ་བྷའི་ཌེན་གྱི་སྲིད་གཞུང་གསར་པས་ཐའེ་ཝན་ཐོག་ལངས་ཕྱོགས་ལ་ཚོད་ལྟ་བྱས་པ་ཞིག་ཡིན་ལུགས་བརྗོད་བཞིན་ཡོད་པ་དང་། གཟའ་སྤེན་པ་ཕྱི་ཚེས་23ཉིན་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ནེད་པ་རའིས་ཀྱིས་ཡོངས་ཁྱབ་གསལ་བསྒྲགས་ཤིག་གནང་བ་དེའི་ནང་། རྒྱ་ནག་གི་ངོས་ནས་ཐེ་ཝན་ཐོག་དམག་དང་ཕྱི་འབྲེལ་སྲིད་ཇུས། དེ་བཞིན་དཔལ་འབྱོར་གྱི་ཐོག་ནས་གནོན་ཤུགས་སྤྲོད་མཚམས་བཞག་ནས། མང་གཙོའི་ལམ་ལུགས་ཀྱི་ཐོག་ནས་འོས་འདེམས་བྱས་པའི་ཐེ་ཝན་གྱི་འགོ་ཁྲིད་ཁག་དང་མཉམ་དུ་དོན་ཕན་སོན་པའི་གྲོས་མོལ་བྱེད་དགོས་པའི་དགོས་འདུན་བཏོན་ཡོད་པ་དང་། ད་དུང་དེའི་ཐོག་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས། ཨ་མི་རི་ཀ་དང་ཐེ་ཝན་དབར་གྱི་འབྲེལ་ལམ་གཏིང་ཟབ་ཏུ་འགྲོ་བཞིན་ཡོད་པ་དང་། ཨ་རིའི་ངོས་ནས་ཐེ་ཝན་རང་སྲུང་གི་གནས་བབ་ཐད་རྒྱབ་སྐྱོར་གྱི་ཆོད་སེམས་བརྟན་པོར་གནས་ཡོད་པ་བརྗོད་འདུག། ཨ་མི་རི་ཀའི་སྲིད་འཛིན་གསར་པ་ཇོ་བྷའི་ཌེན་གྱིས་དམ་འབུལ་གནང་རྗེས། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་འཛམ་གླིང་དཔལ་འབྱོར་གླེང་སྟེགས་ཐོག་གཏམ་བཤད་བྱེད་སྐབས། ཡར་རྒྱས་ཕྱོགས་ལ་འགྲོ་ལུགས་དང་མཐུན་པའི་ལས་དོན་བྱེད་དགོས་པ་ལས། རང་ཉིད་ཀྱི་ཁ་གཏད་རྩ་མེད་བཟོ་བའི་ཐབས་ཇུས་འཛིན་རྒྱུ་མེད་ལུགས་བརྗོད་འདུག། འདི་ནི་གནད་དོན་དབྱེ་ཞིབ་པ་མང་པོས་རྒྱ་ནག་དང་ཨ་མི་རི་ཀའི་དབར་ཌོ་ནལ་ཊམ་གྱི་སྲིད་འཛིན་སྐབས་ཕྱོགས་ཡོངས་ཀྱི་འབྲེལ་ལམ་ཇེ་སྡུག་ཏུ་ཕྱིན་པ་དེ་བསྐྱར་གསོ་འབྱུང་ཐབས་སུ་རྒྱ་ནག་གི་ངོས་ནས་རེ་བ་བྱེད་བཞིན་པའི་རྣམ་འགྱུར་བསྟན་པ་ཞིག་ཡིན་པའི་ཚོད་དཔག་བྱེད་ཀྱི་འདུག། འདས་པའི་གཟའ་འཁོར་གཅིག་རིང་ཨ་མི་རི་ཀའི་སྲིད་འཛིན་གསར་པ་ཇོ་བྷའི་ཌེན་གྱིས་ཏོག་དབྱིབས་རིམས་ནད་ཀྱི་དཀའ་ངལ་སེལ་ཐབས་ཐད་ལས་དོན་མང་དག་ཞིག་གནང་བཞིན་ཡོད་ལ། དེ་བཞིན་ཨ་མི་རི་ཀ་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ནང་བསྐྱར་ཞུགས་དང་། པེ་རིས་གོ་ལའི་ཁོར་ཡུག་འཕྲོད་བསྟེན་སྒྲིག་འཛུགས་ནང་བསྐྱར་ཞུགས་གནང་རྒྱུ་གཙོས། ཡུ་རོབ་ཡུལ་གྲུ་ཁག་དང་འབྲེལ་ལམ་སླར་གསོ་གནང་རྒྱུ་སོགས་རྒྱལ་ཁབ་དང་རྒྱལ་སྤྱིའི་རང་བཞིན་ཅན་གྱི་གནད་དོན་མང་དག་ཞིག་གི་ཐོག་ཕྱག་ལས་གནང་འགོ་བཙུགས་ཡོད་པ་རེད། དེ་བཞིན་ཁོང་གིས་ཨ་མི་རི་ཀའི་མཐུན་ཕྱོགས་རྒྱལ་ཁབ་ཀྱི་ཁོངས་ནས་ཁེ་ན་ཌ་དང་ཧྥ་རན་སི་སོགས་སྲིད་འཛིན་ཁག་ཅིག་དང་ལྷན་དུ་ཞལ་པར་ཐོག་བཀའ་མོལ་གནང་ཡོད་ཀྱང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་བཀའ་མོལ་གནང་མེད་པ་རེད། རྒྱ་གར་དང་བལ་ཡུལ་ནང་གི་བཙན་བྱོལ་བོད་མི་འཛམ་གླིང་ཡུལ་གྲུ་མང་དག་ཞིག་གི་ནང་གནས་སྤོ་བྱེད་བཞིན་པ་དང་དུས་མཚུངས། རྒྱ་གར་ནང་ཡོད་པའི་བོད་མིའི་གྲངས་འབོར་དང་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ཡོད་པའི་བོད་མིའི་གྲངས་འབོར་དབར་དེ་ཙམ་གྱི་ཁྱད་པར་ཆེན་པོ་མེད་པའི་དུས་འདིར། བོད་མི་མང་སྤྱི་འཐུས་གྲོས་ཚོགས་ནང་སྤྱི་འཐུས་ཡོང་ཁུངས་ལ་འགྱུར་བ་གཏང་དགོས་མིན་ཐད་སྤྱི་ཚོགས་ནང་གླེང་སློང་ཞིག་འབྱུང་བཞིན་ཡོད་པ་རེད། ནུབ་ཕྱོགས་ཡུལ་གྲུའི་ནང་གནས་པའི་བོད་མི་ཚོར་གནད་དོན་འདིའི་ཐད་བསམ་ཚུལ་ཆེ་ཙམ་ཡོད་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་གཟིགས་རོགས་གནང་། ལྔ་དང་50འི་གཞོན་སྐྱེས་གླེང་སྟེགས་ནི་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཁག་གི་བཙན་བྱོལ་བོད་མིའི་གྲངས་འབོར་ཧ་ལམ་བརྒྱ་ཆ་50་50་ཆ་སྙོམས་ཆགས་པའི་རྒྱུ་མཚན་ལ་བརྟེན་ནས། བཞུགས་སྒར་རྡ་རམ་ས་ལར་ཆགས་པའི་བོད་མི་མང་སྤྱི་འཐུས་གྲོས་ཚོགས་ནང་ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་ས་མིག་སྤར་དགོས་མེད་ཐོག་རྒྱ་བལ་འབྲུག་གསུམ་གཙོས་པའི་ཕྱི་རྒྱལ་གནས་བཞུགས་བོད་མི་4000་ལྷག་གི་བསམ་ཚུལ་བསྡུ་ལེན་གྱི་སྙན་ཐོ་ཞིག་འདོན་སྤེལ་གནང་བའི་ནང་། མི་མང་བརྒྱ་ཆ་74་ཡིས་བོད་མི་མང་སྤྱི་འཐུས་གྲོས་ཚོགས་ནང་ཕྱི་རྒྱལ་སྤྱི་འཐུས་ས་མིག་ད་ཡོད་བརྒྱ་ཆ་11་ནས་བརྒྱ་ཆ་50་ལ་སྤར་རྒྱུ་ཡི་རྒྱབ་སྐྱོར་གནང་ཡོད་པ་གླེང་སྟེགས་དེ་ཉིད་ཀྱི་མགྲིན་ཚབ་པ་ལྷ་རོང་ལགས་ཀྱིས་འགྲེལ་བརྗོད་གནང་སོང་། ལན་འདེབས་པ་སྤྱི་ཡོངས་ཀྱི་དེ་ས་མིག་མང་བཏང་ཡ་དེ་ད་ཅིག་གང་ཅིའི་ཐོག་ནས་ཡིན་པ་ནས་རྒྱབ་སྐྱོར་དེ་ཤུགས་ཆེན་པོ་ཞེ་པོ་རེད། དཔེར་ན་བྱས་ན་ཕོ་མོ་གི་ཁྱད་པར་མི་འདུག། ལོ་ཚད་ཡིན་ན་ར། འཚོ་ཐབས་ཀྱི་ཐོག་ནས་ཡིན་ན་ར། ས་ཁུལ་དབྱེ་བ་མེད་པའི་ཐོག་ནས་དེ་ཨ་ནི་ཡིན་གཅིག་མིན་གཅིག་ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་ཀྱི་ས་མིག་དེ་ཡར་སྤར་དགོས་ཀྱི་འདུག་ཞེས་བརྒྱ་ཆ་74་གིས་འདུག་ཅིག་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་གནང་གི་འདུག། ད་དེ་ས་ཁུལ་ཁག་ནས་ཞུས་པ་ཡིན་པ་ན་རྒྱ་བལ་འབྲུག་གསུམ་ནས་ལན་འདེབས་པ་བརྒྱ་ཆ་100་ནས་བརྒྱ་ཆ་70་གིས་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་སྤྱི་འཐུས་སྤར་དགོས་ཀྱི་རེད་དེ་རྒྱབ་སྐྱོར་ཡོད་ཞུས་གནང་གི་འདུག། ཡུ་རོབ་ནས་བརྒྱ་ཆ་76། ཨ་ནི་ཅིག་བྱང་ཨ་རི་དང་ཨོ་སི་ཀྲོ་ལི་ཡ་ནས་བརྒྱ་ཆ་81་གིས་རྒྱབ་སྐྱོར་འདུག་ཞེས་གནང་གི་འདུག་ཞེས་ཞུ་ཡ་ཡིན། ཡང་དེ་དང་ཕྱོགས་མཚུངས་བོད་མིའི་སྒྲིག་འཛུགས་ཀྱི་འཆར་འགོད་འགན་འཛིན་འབུམ་རམས་པ་དཀོན་མཆོག་བརྩོན་འགྲུས་ལགས་ཀྱིས་དེ་སྔ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བའི་ནང་། བཙན་བྱོལ་བོད་མིའི་མི་འབོར་ཞིབ་བཤེར་ལ་གཞིགས་ཏེ་བཤད་པ་ཡིན་ན། ད་ལྟའི་ཆར་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་གི་བཙན་བྱོལ་བོད་མིའི་གྲངས་འབོར་ནི་ཧ་ལམ་གཅིག་མཚུངས་ལྟ་བུ་ཆགས་ཡོད་པ་དང་། དེ་ཡང་ད་ཆ་རྒྱ་བལ་འབྲུག་གསུམ་ནང་བཙན་བྱོལ་བོད་མི་སྟོང་ཕྲག་60་ལྷག་ཙམ་ཡོད་པ་དང་ཕྱོགས་མཚུངས། ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ཡང་བཙན་བྱོལ་བོད་མི་སྟོང་ཕྲག་60་ནས་70་བར་ཡོད་པ་འགྲེལ་བརྗོད་གནང་ཡོད་པ་རེད། འོན་ཀྱང་འདི་གའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་གནས་ཚུལ་རྒྱུས་ལོན་བྱས་པར་གཞིགས་ན། སྤྱིའི་ཆ་ནས་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གནས་བཞུགས་བཙན་བྱོལ་བོད་མི་ཡི་གྲངས་འབོར་ནི་ཧ་ལམ་གཅིག་མཚུངས་ལྟ་བུ་ཆགས་ཡོད་ཀྱང་། 2021་ལོ་ཡི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྤྱི་འཐུས་གཉིས་ཀྱི་སྔོན་འགྲོའི་འོས་བསྡུ་དེབ་སྐྱེལ་བྱེད་མཁན་གྱི་གྲངས་འབོར་གྱི་ཐད་ལ་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཁག་གི་བོད་མི་དབར་ཧ་ཅང་གི་ཁྱད་པར་ཆེན་པོ་བྱུང་ཡོད། དེ་ཡང་2021་ལོའི་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུ་དེབ་སྐྱེལ་བྱེད་མཁན་ཁྱོན་བོད་མི་སྟོང་ཕྲག་80་ཙམ་བྱུང་ཡོད་པའི་ནང་ནས། རྒྱ་བལ་འབྲུག་གསུམ་ནས་བོད་མི་55,683་དང་། ཕྱི་རྒྱལ་ཡུལ་གྲུ་ཁག་ནང་དེབ་སྐྱེལ་བྱེད་མཁན་བོད་མི་24,014་ལས་བྱུང་མེད་པ་རེད། དེར་བརྟེན། གལ་ཏེ་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་བོད་མི་དཔྱ་ཁྲལ་འབུལ་མཁན་རྒྱ་བལ་འབྲུག་གསུམ་ལས་ལྡབ་གཉིས་ལས་ཉུང་བ་ཡོད་པའི་དབང་དུ་བཏང་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་13་པའི་ནང་གསེས་བཞི་པའི་ནང་གསལ་བ་ལྟར། བོད་ཀྱི་ཡུལ་མིའི་ལས་འགན་གཙོ་བོ་ཞིག་ནི། ཁྲིམས་ལུགས་གཏན་འབེབས་གཞིར་བཟུང་དཔྱ་ཁྲལ་འབྲུག་འབུལ་དགོས་ཞེས་འཁོད་ཡོད། དེར་བརྟེན་རྒྱ་བལ་འབྲུག་གསུམ་ན་ཡོད་པའི་ཆོལ་ཁ་ཆོས་བརྒྱུད་ཀྱི་སྤྱི་འཐུས་ཀྱི་གྲངས་ཚད་དང་ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་གྲངས་ཚད་ནི་གོང་ཞུས་ལྔ་དང་50འི་གཞོན་སྐྱེས་གླེང་སྟེགས་ཀྱི་སྙན་ཐོ་ལྟར་ཧ་ལམ་གཅིག་མཚུངས་དགོས་ཀྱི་འདུག་ཟེར་བ་ནི་དྲི་བ་རང་བཞིན་ཞིག་ཆགས་ཡོད་ཅིང་། བཞུགས་སྒར་རྡ་རམ་ས་ལར་གནས་བཞུགས་སྤྱི་ཟུར་སྨན་པ་ཐོགས་མེད་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་རྒྱ་གར་ལ་ཆགས་ཡོད་པ་མ་ཟད། དཔྱ་ཁྲལ་ལག་དེབ་འབུལ་མཁན་ཡང་ཕྱི་རྒྱལ་ཁག་དང་བསྡུར་ན་རྒྱ་གར་ལ་མང་བ་ཡོད་པར་བརྟེན། ད་ལྟའི་ཆར་ཕྱི་རྒྱལ་སྤྱི་འཐུས་ཀྱི་གྲངས་ཚད་མང་དུ་གཏང་དགོས་ཞེས་བརྗོད་པ་ཡིན་ན་སྔ་དྲགས་པ་རེད་ཅེས་འགྲེལ་བརྗོད་གནང་སོང་། ད་ང་ཚོ་ད་ལྟའི་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་འདྲ་དེ་ཨ་ནི་བཞུགས་སྒར་རྡ་རམ་ས་ལ་ཨ་ནི་གངས་ཅན་སྐྱིད་གཤོངས་རེད་བ། ད་ལྟ་ཚུགས་པ་ད་ལྟེ་གནས་རེད་དེ་རེད། ད་ལྟེ་གནས་དེ་ལ་ཨ་ནི་སྤྱི་འཐུས་རྒྱ་བལ་འབྲུག་གསུམ་ནང་སྤྱི་འཐུས་དེ་ཏོག་ཙམ་མང་ང་བཞག་ན་སྤམ་པ་ཡོད་རེད། ལེན་པོ་ཡོད་རེད་བསམ་གྱི་འདུག་ངས། སྤྱི་འཐུས་ལངས་མཁན་གཅིག་གིས་སུ་ཡོད་རེད། རྒྱལ་ཁབ་གཞན་པའི་མིའི་མིང་ཁུར་ནས་ལངས་ཡས་ཡོད་མ་རེད་ད། དངོས་གནས་བྱས་ན། སྐྱབས་བཅོལ་ལག་འཁྱེར་ཁུར་བསྡད་མཁན་རང་བཙན་ཁུར་དེ་སྤྱི་འཐུས་ལངས་ཆོག་གི་རེད། བཀའ་བློན་ལངས་ཆོག་གི་རེད། ད་དེ་སྔས་མ་ང་ཚོ་གང་ལ་བཤད་རེད་གཏུག་གི་ཡོད་རེད། ད་དེང་སང་དེ་ཕྱི་རྒྱལ་ང་ཚོ་མི་བསྡད་ད་ཁག་ཡོད་མ་རེད། ཕ་གི་བསྡད་དུས་ཕ་གི་མི་སེར་ཆགས་འགྲོ་གི་རེད། མི་སེར་ཆགས་འགྲོ་དུས་ད་སོ་སོ་བོད་མི་ཅིག་ཡིན་པའི་ཐད་ནས་སེམས་ཤུགས་དང་ལྷག་བསམ་སྟེང་ནས་ཡར་བཞེངས་ཀྱི་ཡོད་རེད། ཡག་པོ་ཞེ་དྲག་རེད། རེད་བ། དེ་ཡིན་ནའི་ལས་ད་ལྟ་ད་རུང་ཞིབ་བཤེར་བྱེད་དུ་ཉུང་དུ་འགྲོ་གི་ཡོད་རེད། དེ་ད་ལྟ་སྔ་དྲགས་རེད་ཟེར་ངས་ཞུ་ཡ་དེ་དེ་རེད། ད་ལྟ་དེ་གསུང་ཡ་དེ་སྔ་དྲགས་རེད། གཞན་ཡང་འདས་པའི་ལོ་རྒྱུས་ནང་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྒྲོམ་གཞིར་འགྱུར་བ་གཏོང་དགོས་པའི་སྐོར་བསམ་ཚུལ་བརྗོད་མཁན་མི་ཉུང་བ་ཞིག་བྱུང་ཡོད་པ་མ་ཟད། དེ་སྔ་ཕྱི་ལོ་2019ལོར་དམིགས་བསལ་ཚོགས་ཆེན་ཐེངས་གསུམ་པའི་སྐབས་སུ་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྒྲོམ་གཞིར་འགྱུར་བ་གཏོང་ཕྱོགས་ཐད་གླེང་སློང་རིམ་པར་བྱུང་ཡོད་ཀྱང་། ད་བར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྒྲོམ་གཞིར་འགྱུར་བ་ཆེ་བ་གང་ཡང་ཐེབས་མེད་པ་དང་། ལྔ་དང་50འི་གཞོན་སྐྱེས་གླེང་སྟེགས་དེ་ཉིད་ཀྱི་མགྲིན་ཚབ་པ་ལྷ་རོང་ལགས་ཀྱིས། ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་མང་པོ་ཅིག་གིས་ཨ་ནི་ཅིག་གིས་ལན་འདེབས་གནང་མཁན་ཚོ་ཡིན་པ་ནི་བརྒྱ་ཆ་38ཀྱིས་ཕྱི་རྒྱལ་ཁག་ལ་ཟུར་བཅད་གནང་གི་ཡོད་པ་དེ་ཤེས་ཀྱི་ཡོད་མ་རེད། སྤྱི་འཐུས་ལྔ་ཡོད་པ། དེ་འདྲས་ཀྱི་ད་ཉམས་མྱོང་གི་ཐོག་ནས་ང་ཚོས་ཀྱི་སེམས་ནང་ལ་ག་རེ་སེམས་འཚབ་བྱུང་སོང་ཟེར་བ་ཡིན་པ་ན། ད་ལྟའི་ཡིན་པས་ནས་ང་རང་ཚོའི་བོད་པའི་དམངས་གཙོ་ལོངས་སྤྱོད་མཁན་མི་མང་ཚོས་ཀྱི་དམངས་གཙོའི་གི་གོ་རྟོགས་དེ་ཞེ་དྲག་གི་ཞན་པོ་རེད་ཤག་བསམ་པའི་གི་སེམས་འཚབ་ཤུགས་ཆེན་པོ་ཞེ་པོ་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེའི་ནང་། ཕྱི་ལོ་2014ལོའི་ཕྱི་ཟླ་3པའི་ཚེས་16ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མདོ་སྟོད་ཚ་བའི་མི་མང་ཡོངས་ནས་བརྟན་བཞུགས་བསྟར་འབུལ་ཞུས་པའི་སྐབས། ཇི་ཙམ་གྱིས་རང་གཅེས་འཛིན་གྱི་བློ་དེ་ཆེ་དྲགས་པ་ཡིན་ན། དེ་བས་དཀའ་ངལ་མང་བ་ཡོང་གི་ཡོད་པ་བཀའ་སློབ་སྩལ་གནང་མཛད་འདུག། རིགས་པས་བརྟག་དཔྱད་བྱས་ནས་བརྟག་དཔྱད་དཔྱད་བཟོད་པ་ཡིན་པ་ཡིན་ན། ཇི་ཙམ་གྱིས་བརྟག་དཔྱད་བྱས་པའི་ཚོད་ཀྱིས་ངེས་པ་གསལ་གསལ་འགྲོ་ཡ་ཅིག། ད་ཡང་རིགས་པས་དཔྱད་བཟོད་མི་བཟོད་དོན་དམ་གྱི་དབང་དུ་བྱས་པ་དེ་མ་རེད་ད། ཁོ་ཐ་སྙད་དུ་ཡ་ཕ་གིའི་རིགས་པས་དཔྱད་ནས་རིགས་པས་གནོད་ཡ་རིགས་པས་སྒྲུབ་མི་ཐུབ་པ་ཡིན་པ་ཡིན་ན་རིགས་པས་དཔྱད་མི་བཟོད་པ་རེད་པ། ས་དེ་འདྲ་ཡིན་དུས་སངས་རྒྱས་ཀྱི་ལྟ་གྲུབ་དེ་རིགས་པས་དཔྱད་བཟོད་པ་རེད་ཤག། ལྟ་གྲུབ་གཞན་དག་དེ་ཡིན་དེ་མི་ཁམས་དང་བཅོམ་ལྡན་འདས་རང་གི་བཀའ་ལ་ཡིན་ནའི་སྒྲ་ཇི་བཞིན་པ་ཁས་བླང་དུ་མི་རུང་བ་དེ་ཡིན་དེ་རིགས་པས་དཔྱད་མི་བཟོད་པ་རེད། ས་དེ་འདྲ་ཡིན་དུས་ཅིག་གི་ཆོས་ལུགས་ལྟ་གྲུབ་འདྲ་མི་འདྲ་དེ་ཚོ་གྲས་མང་པོ་ཅིག་དཔེར་ན་འཇིག་རྟེན་བཀོད་པ་པོ་འདོད་པའི་ལྟ་གྲུབ་དེ་གཅིག། ད་ག་ནང་བཞིན་གྱི་ཕུང་པོ་ལས་དོན་གཞན་པའི་བདག་ཏུ་ལྟ་བའི་ལྟ་གྲུབ་དེ་གཉིས་དེ་ཚོའི་གྲས་དེ་རིགས་པས་དཔྱད་ན་མ་བསྡད་ཡོད་རེད། བ། ཡིན་ན་ཡང་ད་གང་ལྟར་གདུལ་བྱའི་མོས་པ་དང་ཁམས་སྣ་ཚོགས་པ་ཡིན་དུས་ཙང་ནས་ཨོ་དེ་འདྲས་ཀྱི་ད་ལྟ་གྲུབ་དེ་ཕན་ཐོགས་ཡོད་རེད་བ། ཨེ་ཁོ་འགྲིག་འདུག་ག་གུས་ཞབས་ཆེ་བ་རེད་བ། དེས་མི་ལ་ཕན་གྱི་ཡོད་རེད། ཕན་ཙང་འགྲིག་པ་རེད་བ་ད། ས་དེ་འདྲས་ཡིན་དུས་ཨོ་ད་དཔྱད་ཡོང་ན་དེ་འདྲས་ཡིན་དུས་སངས་རྒྱས་ཀྱི་ཆོས་ཀྱི་ནང་ལོགས་ལ་ཡ་ལོག་ལྟ་ལ་གཉིས་བཞག་ནས། སྐུར་འདེབས་ལོག་ལྟ་ཟེར་ཡ་ཞིག་དང་སྒྲོ་འདོགས་ལོག་ལྟ་ཟེར་ཡ་ཞིག་ལོག་ལྟ་གཉིས་བཤད་ཀྱི་འདུག་བ། སྒྲོ་འདོགས་ལོག་ལྟ་ཟེར་ལབ་ན་མེད་པ་ཅིག་ལ་ཡོད་རེད་ཟེར་ལབ་ན་སྒྲོ་འདོགས་ལོག་ལྟ་རེད། ཡོད་པ་ཅིག་ལ་ཡོད་མ་རེད་ཟེར་ལབ་པ་ཡིན་ན་སྐུར་འདེབས་ལོག་ལྟ་རེད། དེ་སྒྲོ་སྐུར་གཉིས་ཀ་སེལ་དགོས་འདུག་བ། སྒྲོ་སྐུར་གཉིས་ཀ་ལོ་སེལ་ནས་དངོས་ཡོད་གནས་ཚུལ་ག་རེ་ཡོད་པ་དེ་ད་ཨ་ནི་ཤེས་པ་བྱེད་དགོས་ཀྱི་ཡོད་རེད་བ། བྱས་ཙང་ཁོ་དངོས་ཐོག་བདེན་འཚོལ་རང་རེད་འདུག་བ། ཅིག་ཁྱེད་རང་ཚོ་གོ་གི་འདུག་གས། ཅིག་གོ་སོང་ངས། གོ་གི་འདུག་གོ་གི་མི་འདུག་གོ་གི་འདུག་བ། ད་འདི་ཁྱེད་རང་སེམས་ལ་ངེས་པ་བྱས། བྱས། ད་དེ་འདྲ་འདྲ་བོའི་འདི་ད་གིན་ཞུ་ཡག་གི་ད་གང་ལྟར་ང་རང་ཚོའི་ཕུང་བྱེད་ཀྱི་རྩ་བ་རུ་ད་དེ་རང་གཅེས་པར་འཛིན་པའི་གཅེས་འཛིན། གཉིད་ལམ་ཚུན་ཆད་ལ་ཅིག་ང་ང་ཟེར་ནས་བསམ་བློ་ཞིག་བཏང་ནས་ང་སྐྱིད་པ་དང་ང་བདེ་བ་ཟེར་ནས་དེ་གིས་ཨེ་ནི། གཞན་སྡེ་ཁྱད་དུ་བསད་བྱས་ད་འདུག་སེ་འགྲོ་བསྡད་ཀྱི་འདུག། གཞན་སྡེ་ཁྱད་དུ་མ་བསད་ནས་གཞན་ཡལ་བར་དོར་བྱས་འགྲོ་བསྡད་ཀྱི་འདུག། དེ་གིས་རང་ཡང་ཕུང་གཞན་ཡང་ཕུང་དགོས་རེད། ད་དེར་ག་ཚོད་འཛམ་བུ་གླིང་འདི་སྒང་ལ་ད་འཁྲུག་པ་བརྒྱབ་བྱས་མི་ག་འདྲ་བསད་ཀྱི་འདུག་ག། དེ་ཡིན་དེ། རང་གཅེས་འཛིན་གཞན་ཡལ་བར་དོར་གཞན་སྡེ་ཁྱད་དུ་བསད། རང་གི་ཨེ་ནི་ཅིག་ང་རྒྱལ་དང་ཅིག་རང་གི་དབང་དང་རང་གི་མིང་ལ་ཆགས་པའི་ཆགས་པ། དེ་ལ་མི་མཐུན་པ་བྱེད་མཁན་ལ་སྡང་བའི་ཞེ་སྡང་གི་བློ། ཕྲག་དོག་གི་བློ། ད་ ད་དེ་ཚོའི་གྲས་ཀྱི་ཨེ་ནི་ད་འཁྲུག་ཡོང་འདུག་ག་འཛམ་བུ་གླིང་འདི་ཧ་ལས་པ་ཅིག་གི་ད་སྐྱོ་པོ་ཞེ་པོ་ཅིག་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས་ད་བྱས་ཙང་རང་གཅེས་འཛིན་གྱི་ད་སྐྱོན་མཐོང་གཅིག་ད་ཨེ་ནི་གཞན་གཅེས་འཛིན་གྱི་ཡོན་ཏན་མཐོང་བའི་སྒོ་ནས་ད་སེམས་བཟང་པོ་སྐྱེ་དགོས་ཡ་ད་དེ་རེད། བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། བོད་པའི་བཙུན་མ་ཞིག་གིས་དགོན་པའི་ནང་གི་སྤྱི་ཡོངས་ཀྱི་བསླབ་པ་སློབ་གཉེར་གྱི་བྱ་གཞག་བརྒྱུད་རིམ་ལྟར་ཕྱིན་པའི་ཐོག་དམིགས་བསལ་དེབ་གཟུགས་ཇུས་འགོད་དང་བརྙན་པར་སྒྲིག་སྦྱོར་གྱི་ལག་རྩལ་ལ་སྦྱངས་པ་གནང་འདུག་ཁོང་ནི་བཞུགས་སྒར་ཁུལ་དུ་ཡོད་པའི་བཙུན་དགོན་སྒྲོལ་མ་གླིང་གི་བཙུན་མ་ཞིག་ཡིན་ཞིང་། ཁོང་གི་མི་ཚེའི་འགྲུལ་བཞུད་ནང་གི་དམིགས་བསལ་ཚན་པ་འདིའི་ཐོག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བློ་བཟང་དགེ་ལེགས་ལགས་ཀྱིས་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། བཙུན་མ་བདེ་ལེགས་དབྱངས་སྒྲོན་ལགས་ནི་ལི་ཐང་ཕྱོགས་སུ་སྐྱེས་ཤིང་། ཕྱི་ལོ་1989ལོར་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་མདུན་ནས་རབ་བྱུང་བའི་སྡོམ་པ་བླངས་ཏེ། ལི་ཐང་ནས་ལྷ་ས་བར་ཟླ་བ་18ཙམ་གྱི་རིང་བརྐྱངས་ཕྱག་འཚལ་ཏེ་ཡོང་ཡོད་པ་དང་། དེ་ནས་གངས་རིན་པོ་ཆེ་བརྒྱུད་ཧི་མ་ལ་ཡའི་རི་རྒྱུད་བརྒལ་ཏེ་བལ་ཡུལ་དང་། ཕྱི་ལོ་1990ལོར་རྒྱ་གར་དུ་བཙན་བྱོལ་ལ་ཐོག་མར་འབྱོར་ཡོད་པ་རེད། ཁོང་ནི་བཙུན་དགོན་འདི་ཡི་བཙུན་མ་དང་པོའི་གྲས་ཡིན་པ་དང་། ཆུང་དུས་ནོར་ནག་འཚོ་སྐྱོང་ཙམ་ལས་སློབ་སྦྱོང་གི་གོ་སྐབས་ཡེ་ནས་ཐོབ་མེད་པར་བརྟེན། གཙོ་བོ་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལས་ཀ་ཁ་འབྲི་ཀློག་ནས་གཞུང་ཆེན་བཀའ་པོད་ལྔ་དང་། དེ་བཞིན་ཐུན་མོང་རིག་གནས་སོགས་ལ་སྦྱངས་པ་བྱེད་རྒྱུའི་གོ་སྐབས་ཐོབ་པའི་ཞོར་དུ། བཙུན་དགོན་གསར་རྒྱག་གི་ལས་ཀའང་བྱེད་རྒྱུ་བྱུང་ཡོད་པ་རེད་འདུག། 1990ཐམ་པ་ལ་བོད་ནས་རྒྱ་གར་ལ་འབྱོར། དེ་ནས་91ནས་བྱས་ནས་ད་དེ་ནས་མར་སྒྲོལ་མ་གླིང་ནས་ད་ལྟ་སློབ་སྦྱོང་དེ་ནས་2008བར་དུ་འཛིན་གྲྭ་རང་བསྒྲིགས་ནས་སློབ་སྦྱོང་དུ་ཕྱིན་རེད། སློབ་སྦྱོང་དེ་ད་གཞུང་ཆེན་བཀའ་པོད་ལྔ་དེ་བྱས། མདོར་བསྡུས་ན་ང་ལ་སློབ་སྦྱོང་རག་བསྡད་པ་ཆ་ཚང་སྒྲོལ་མ་གླིང་རང་ནས་ཐོབ་བསྡད་པ་ཅིག་ཡིན། གཞན་བོད་ནས་ང་ཡོང་དུས་ཨོ་ཙི་ཆེན་པོ་ཆགས་ཚར་རེད་དེ། ཡིན་ན་ལས་བོད་ཀྱི་ཁོར་ཡུག་གི་ཆ་ནས་ད་ལྟ་སློབ་སྦྱོང་ཟེར་ཅི་ཡང་རག་ཡོད་མ་རེད། ཕྱི་ལོ་1996ལོར་གློག་ཀླད་སློབ་ཚན་གསར་འཛུགས་སྐབས་ནས་གློག་ཀླད་སྦྱང་བའི་འགོ་བརྩམས་ཡོད་པ་དང་། དེ་ནས་གློག་ཀླད་དང་པར་ལེན། བརྙན་པར་སྒྲིག་སྦྱོར། དེབ་གཟུགས་ཇུས་འགོད་སོགས་ལ་དོ་སྣང་སླེབས་ཏེ། ཆེད་ལས་མཁས་པ་མང་པོ་ཞིག་གི་མདུན་ནས་སྦྱོང་བརྡར་བྱེད་རྒྱུའི་གོ་སྐབས་ཐོབ་ཡོད་པ་རེད་འདུག། ཁོ་མོས་གློག་ཀླད་དང་དཔེ་གཟུགས་ཇུས་འགོད་སོགས་ཀྱི་ཆེད་ལས་འདིས་མ་འོངས་པར་བོད་དུ་ལོག་སྐབས་ཞབས་ཕྱི་དམིགས་བསལ་བ་ཞིག་ཞུ་ཐུབ་ས་རེད་བསམ་པའི་རེ་བ་དང་ཡིད་ཆེས་ཆེན་པོ་བྱེད་ཀྱི་ཡོད་པ་རེད་འདུག། ཨ་ནི་ད་ངས་ག་རེ་བསམ་ཟེར་ན། ད་སློབ་གྲྭ་ཁག་ནས་ཐོན་མཁན་མང་པོ་འདུག། གདན་ས་ཁག་ནས་ཐོན་མཁན། ཆོས་སྒང་ནས་ཐོན་མཁན་མང་པོ་འདུག། དེ་འདྲ་ཡིན་པ་སོང་ཙང་ད་འདི་འདྲའི་སྒང་ནས་ཅིག་སྦྱངས་བཞག་པ་ཡིན་ན་ཡང་དམིགས་བསལ་འདྲ་པོ་ཅིག་བོད་ལ་ཅིག་ཕན་ཐོགས་མི་ཡོང་བསམ་ནས། དེ་འདྲའི་ཅིག་གི་སྒང་ནས་སྦྱངས་པ་ཡིན། དེ་འདྲ་ཡིན་ཙང་ད་ང་ཚོས་འདི་ཤེས་དེ་འདི་བོད་པའི་སྤྱི་ཚོགས་ནང་ལ་ད་འདི་རིགས་འདི་པར་ལེན་དང་འདི་དེབ་གཟུགས་ཀྱི་རིགས་འདི་གི་ཕན་ཐོགས་ཞེ་དྲག་ཡོད་རེད་དྲན་གྱི་འདུག། ཁོང་གིས་སྒྲིག་སྦྱོར་བྱས་པའི་དཔེ་དེབ་ཧ་ཅང་མང་པོ་ཡོད་པ་མ་ཟད། བརྙན་ཡང་ཧ་ཅང་མང་པོ་ཡོད་པ་རེད་འདུག། དེ་ཡི་བྲིས་པའི་སྐབས་སུ་ཨ་ནི་དེའི་དེབ་གཟུགས་བཟོ་ཡ་བྱས། ད་ནང་བཞིན་དགེ་བཤེས་ལགས། དགེ་བཤེས་རིན་ཆེན་དངོས་གྲུབ་ལགས། རྒན་ངག་གི་དབང་ཕྱུག་གི་དགེ་སློང་མའི་དཀའ་གནད་བརྒྱ་པ་བཟོ་བའི་སྐབས་སུ་དེབ་གཟུགས། བཙན་བྱོལ་ནང་སླེབས་ཏེ་གོང་ས་མཆོག་གི་མདུན་ནས་བརྙན་ལེན་རྒྱུ་བྱུང་བ་དེ་མི་ཚེ་ནང་འདོད་པ་ཁེངས་ཤོས་ཡིན་ཞེས་འགྲེལ་བརྗོད་གནང་གི་འདུག། མི་ལོ་གཅིག་དང་ཕྱེད་ཀ་གཉིས་དེ་ཙམ་ཟིག་ལ་སྐྱབས་མགོན་རིན་པོ་ཆེ་སྐུ་པར་སྒྲོན་ཡ་གོ་སྐབས་བཟང་པོ་ཞེ་པོ་བྱུང་སོང་། དེ་དཔེ་ནམ་ཡང་བརྗེད་ཀྱི་མི་འདུག། འོན་ཏེ་ཟིག་དེ་འདོད་པ་ཡོངས་སུ་ཁེངས་པ་འདྲ་བོ་དེ་བྱུང་སོང་། སྤྱིར་བཏང་བཙུན་དགོན་སྒྲོལ་མ་གླིང་ཐོག་མར་བཙུགས་སྐབས་བཙུན་མ་66ནས་ད་ལྟ་བཙུན་མ་240ལྷག་ཙམ་དང་། སློབ་ཚན་ཡང་བསྡུས་གྲྭ་ནས་སྔགས་པ་12ཡོད་ཅིང་། དེ་ཡི་ཞོར་དུ་ཐུན་མོང་རིག་གནས། སུམ་རྟགས་དང་སྙན་ངག་སོགས་ཀྱི་སློབ་ཚན་ཡོད་པ་རེད་འདུག། བཙུན་དགོན་འདི་ནས་ད་བར་དགེ་བཤེས་མ་གྲངས་17ཙམ་ཐོན་ཡོད་པ་དང་། ཁོང་ནས་ཀྱང་རིག་གནས་རབ་འབྱམས་པ་དང་ཕར་ཕྱིན་དབུ་མ་བཅས་ཐོན་ཟིན་ཡོད་ནའང་། བཙུན་དགོན་ཙམ་དུ་མ་ཟད། མ་འོངས་པར་བོད་པའི་སྤྱི་ཚོགས་ལ་ཞབས་ཕྱི་དམིགས་བསལ་བ་ཞིག་ཞུ་ཐུབ་རེ། 2008ལོ་ནས་བཟུང་གློག་ཀླད་དགེ་རྒན་དང་ཞོར་དུ་ཆེད་སྦྱོང་འདི་རང་གི་སྒང་ལ་ཤུགས་སྣོན་རྒྱག་མུས་ཡིན་པ་རེད་འདུག། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་ཛ་དྲག་གི་དུས་སྐབས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མ་མཇལ་བར་བདེ་བར་བཞུགས།